ཨ་ནི་ཏན་ཏན་བོད་ལུང་པ། ང་ཚོ་བོད་པ་གཅིག་པོ་འགན་འཁྲི་བསྡད་པ་ཅིག་ཕལ་ཆེར་མ་རེད་བསམ་གི། དཔེར་ན་འཛམ་བུ་གླིང་འདི་སྒང་ལ་ཡོངས་གྲགས་རང་དཔེར་ན་བོད་ཟེར་ཡ་དེ་འཛམ་གླིང་གི་ཐོག་ཁ་རེད་ཟེར་གྱི་ཡོད་རེད། ད་ས་ཁྲའི་སྒང་ལ་བལྟས་པ་ཡིན་ན་ཐོག་ཁའི་བཟོ་འདྲ་ཆགས་འདུག་བ། མཐོ་ཤོས་དེ་ཆགས་བསྡད་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི། མི་སུ་ཡིན་ནའི་ད་ཐོག་ཁ་རྩེ་ཏོག་དེ་ཡང་ག་སོ་གཙང་མ་རུ་བྱུང་ན་སུ་ཡིན་ནའི་བློ་བདེ་ཡོང་གི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་གི་ཡང་ཐོག་རྩི་བསྡད་ཡ་གི་བོད་ལུང་པ་དེ་ག་ཚད་ཀྱི་ཅིག་ཞི་བདེའི་རྣམ་འགྱུར་རུ་མང་བྱུང་བའི་ཚོད་ཀྱིས་དེ་བོད་པ་གཅིག་པོ་གི་ཁེ་ཕན་མ་ཡིན་པ་ཅིག་ལུང་པ་མང་པོ་ཅིག་ལ་ཁེ་ཕན་ཏན་ཏན་ཡོད་པའི་བཟོ་འདྲ་ཅིག་ད་ཏན་ཏན་རིམ་པས་རིམ་པས་ཀྱི་ཇེ་གསལ་ཇེ་གསལ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས། འཛམ་བུ་གླིང་འགྱུར་བ་ཟེར་དེ་ཁོ་ག་ཡིན་ནའི་ཡོང་གི་རེད། ལྷག་དོན་རྒྱ་གར་འཕགས་པའི་ཡུལ་ལ་ཆ་བཞག་ན་ང་རང་ཚོ་བོད་དང་སྔར་ནས་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཅིག་ཡོད་རེད། ཨ་ནི་སྔར་གྱི་འབྲེལ་བ་ཕར་བཞག་ནས་ད་ལྟ་འབྲེལ་བའི་གནས་སྐབས་ལ་ཆ་བཞག་ན་ཡང་ཅིག་བོད་ཀྱི་བདེ་སྐྱིད་དང་རྒྱ་གར་གྱི་ཁེ་ཕན་གཉིས་པོ་དེ་ཁ་བྲལ་ཐབས་མེད་པ་ཅིག་ཆགས་བསྡད་ཡོད་རེད། དང་ཐུན་མོང་གི་ཁེ་ཕན་ཆགས་བསྡད་ཡོད་རེད། ས་དེ་འདྲ་སོང་བ་ཡིན་དུས་ཙང་ནས་ཅིག་རྒྱ་གར་ནང་གི་ཅིག་ད་དཔེར་ན་རྒྱ་གར་རེ་མི་དངོས་གནས་དྲང་གནས་ཀྱི་ད་བསམ་བློ་གཏོང་མཁན་ཞིག་ཡིན་ཕྱིན་ཆད་ལ་ཡ་བོད་པའི་གནས་ཚུལ་དེ་ཞེ་པོ་ཅིག་སེམས་ཐག་ཉེ་པོ་ཅིག་གནས་ཚུལ་ཆགས་དགོས་ཡ་ཅིག་རེད་ལ། དེ་འདྲའི་གནས་ཚུལ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་དེ་རྒྱ་གར་ནང་ལ་ད་བོད་པའི་བོད་མི་བཙན་བྱོལ་བའི་ད་བསྟི་གནས་རུ་ཤུགས་ཆེ་ཤོས་དེ་རྒྱ་གར་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ཏན་ཏན་ས་ཁུལ་ག་པར་ཡོད་མཁན་ཚོ་ཡིན་ན་ཡང་ཅིག་རྒྱ་གར་གྱི་ད་ཅིག་ཤེས་ཡོན་ཅན་ཅིག་མཁས་དབང་ཨོ་ཅིག་ཚོ་ལ་ང་ཚོ་ཕར་ཚུར་ཅིག་འབྲེལ་བ་བྱེད་ཡ་རེད། ཅིག་དེ་འདྲས་ཀྱི་ང་རང་ཚོས་ད་ཅིག་བོད་པའི་བདེན་དོན་དེ་ཨ་ནི་ཐུན་མོང་གི་ཁེ་ཕན་གྱི་གནས་ཚུལ་ཡིན་བསྡད་པ་དེ་ཁོ་རིམ་པས་རིམ་པས་ཀྱི་ང་རང་ཚོ་དེ་ག་སོ་རེད་ཕར་ཚུར་ཅིག་བགྲོ་གླེང་ཚོགས་འདུ་ཚོགས་ཡ་སོགས་དེ་འདྲ་འདྲ་གི་ཅིག་སྐབས་ག་ཚད་མང་མང་ཡོང་ཡ་དང་སྐབས་ག་ཚད་མང་བྱུང་བའི་རེད་དང་མང་བྱུང་བའི་སྐབས་ལ་དེ་གི་གསལ་བཤད་ག་ཚད་ཐུབ་ཐུབ་ཀྱི་ད་ཡོང་ཐུབ་ཡ་ཅིག་དེ་ལ་གནད་འགག་ཆེན་པོ་ཞིག་མཐོང་ཡོང་གི། མ་གཞི་རྒྱ་གར་གཞུང་གི་ཡིན་ནའི་རེད། གང་ལྟར་ཅིག་རྒྱ་གར་ཤེས་ཡོན་ཅན་མི་མང་པོའི་ནང་ལོགས་ལ་ཡ་གནས་ཚུལ་འདི་རྟོགས་རྟོགས་ཀྱི་ཡོད་རེད། ད་ད་དུང་ང་ཚོ་འདིའི་ཐོག་ལ་ཡ་ཤུགས་རུ་སྐྱེད་ནས་བྱེད་ཡ་དེ་ད་གལ་ཆེན་པོ་རེད་ཤག། ཨ་ནི་འཛམ་བུ་གླིང་འདི་སྒང་ལ་བར་ལག་ལ་སྔས་མ་ཅིག་ད་ཅིག་60་རེ་གྲངས་དེ་ཚོའི་སྐབས་དང་མི་འདྲ་ཅིག་དེ་རིང་ཁ་སང་ཡང་བོད་པའི་ཐོག་ལ་ཡ་དོ་སྣང་གསར་པ་སླེབས་བསྡད་མཁན་ཅིག་ད་ཆགས་བསྡད་ཀྱི་ཡོད་རེད། དེ་ཡི་རྐྱེན་པས་ཅིག་བོད་པ་ལ་ཡ་ཨ་ནི་ཅིག་ག་སོག་རེད་ཤ་ཚ་དང་ཅིག་བོད་པའི་ནང་བོད་ཀྱི་ནང་ལོགས་ལ་ཡ་ཅིག་རྒྱ་མིས་ཨ་ནི་དངོས་གནས་དྲང་གནས་ཀྱི་ལས་ཀ་ཐབས་སྐྱོ་པོ་ཞེ་པོ་བྱས་བཞག་པ་དེ་འདྲས་ཀྱི་ཡང་ཅིག་གོ་རྟོགས་རོགས་ད་གསར་པ་ཆགས་བསྡད་པ་ཅིག་དེ་རིང་ཁ་སང་འགྱུར་བ་ཏོག་ཙམ་འགྲོ་གི་འདུག་བ། ད་དེའི་དེ་དངོས་གནས་རང་ང་རང་ཚོ་བདེན་པ་ཟེར་ཡ་དེ་ལ་རིན་ཐང་ཞིག་ཡོད་དགོས་ཀྱི་རེད་ལ་བདེན་པའི་རིན་ཐང་གོ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཏན་ཏན་ང་རང་ཚོ་ད་གལ་ཆེ་ཤོས་དེ་ཚང་མ་ལོག་གི་ད་ལྟ་ཡིན་ད་ལྟ་ཕན་ལ་ཡིན་ན་ཡང་སེམས་ཤུགས་མ་ཆག་པ་བྱས་ཧུར་ཐག་པ་ཐག་བྱས་པ་རེད། ད་དུང་ཡིན་ན་ཡང་ཚང་མ་ལོག་ཧུར་ཐག་པ་ཐག་བྱས་བྱས་ང་རང་ཚོ་བོད་བྱེས་ལ་ཡོད་མཁན་ཚོ་ཡིན་ནའི་རེད། བོད་གཞིས་ནང་ལ་སྡོད་མཁན་ཚོ་ཡིན་ནའི་རེད། ང་རང་ཚོ་ཚང་མ་ལོག་གི་ད་ཅིག་སེམས་ཤུགས་ག་སོག་རེད་ད་མ་ཆག་པ་བྱས་བྱས། གང་ལྟར་ཧུར་ཐག་པ་ཐག་བྱས་ནས་རིག་པ་བསྒྲིམས་ནས་བྱེད་ཀྱི་ཡིན་ན་ང་རང་ཚོ་ནི་ད་ལོ་རྒྱུས་ཕྱིན་ནས་ང་ཚོ་སྐད་བྱུང་ཨ་ངས་བཤད་རྒྱུ་བྱུང་། གང་ལྟར་ང་རང་ཚོའི་དུས་ཚོད་དུ་མ་སོང་ནས་ཁོ་ནམ་ཞིག་ཡོལ་ཚར་རེད། ད་སྐྱ་རེངས་ཤར་ནས་ཡོང་གི་ཡོད་རེད། ད་བདེན་པའི་ཉི་མ་ཤར་ཡག་དུས་ཚོད་སྔ་ཕྱི་མ་གཏོགས་སླེབས་བསྡད་ཡག་ཅིག་ཏན་ཏན་རེད། ས་དེ་འདྲ་ཡིན་དུས་ཚང་མ་ལོག་གི་ད་ཕན་ལ་ཡིན་ནའི་ཧུར་ཐག་པ་ཐག་བྱས་པ་ད་དུང་ཡིན་ནའི་ཧུར་ཐག་པ་ཐག་བྱས་པ་རེད། ང་ཚོ་དེ་རུག་རུག་བྱས་ནས་ནི་ངས་དེ་ག་སོག་རེད། དམིགས་བསལ་སྐད་ཆ་གསར་པ་བཤད་ཡ་ནི་ག་གེ་མེད། ད་གང་ལྟར་ཅིག་སྐད་ཆ་རྙིང་པ་བཤད་བཞག་པ་ཁོ་བསྐྱར་ཟློས་ཡང་ཟློས་བྱེད་ཡ་རེད། ང་ཚོ་དེ་ཚོགས་འདུ་ཚོགས་ཡ་དེ་གཏམ་གསར་པ་ཅིག་སྒྲུང་བཤད་པའི་བཟོ་འདྲ་བྱས་ནས་གཏམ་གསར་པ་ཤོད་ཡ་ཅིག་གི་དོན་དག་ལ་ཡོང་བ་གང་མ་རེད། ཁྱེད་རང་ཚོ་ཡིན་ན་ཡང་དེར་རྒྱལ་བ་རིན་པོ་ཆེས་སྐད་ཆ་གསར་པ་རུ་ག་རེ་བཤད་སོང་དེ་ཉན་ག་ཡོང་བ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་མེད། རྒྱལ་བ་རིན་པོ་ཆེས་སྐད་ཆ་གསར་པ་རུ་ག་རེ་བཤད་སོང་ཅིག་གཏམ་གསར་པ་རུ་ག་རེ་ཐོས་རྒྱུ་ཡོད་ན་བསམ་དྲན་པ་ཡིན་ན་དེ་ནོར་འཁྲུལ་རེད། ད་ག་རེ་བྱེད་རྒྱུ་རེད་ཟེར་ལབ་ན། ད་ང་རང་ཚོ་མི་རེ་རེ་རེ་མདུན་ལ་ཡ་ཁོ་རང་ལས་འགན་རེ་རེ་སླེབས་བསྡད་ཡོད་རེད། ད་སོ་སོ་སོའི་སྒང་ལ་ལས་འགན་རེ་རེ་སླེབས་བསྡད་པ་དེ་ཧུར་ཐག་པ་ཐག་བྱེད་ཀྱི། ད་མི་གཅིག་གིས་ད་ཁྱོད་རས་དེ་འགྲིག་མི་འདུག་ཟེར་ནས་སྣ་ཁུག་ལ་མཛུབ་གུ་བཙུགས་ཡ་ཞིག་མ་བྱུང་བར་དུ་བཅོས་ཡོད་བོད་ཡོད་ཞེས་བསྡད་བསྡད་ཡ་སོ་རོ། ད་ཅིག་ལྷོད་ཡངས་བྱས་ནས་ཨོ་ཙི་ཡིན་འདུག་བསམ་བསྡད་བསྡད་པའི་སོ་རོ་དེ་འདྲ་ཞིག་རྩ་བ་ཡིན་ན་འགྲིག་གི་མ་རེད། སོ་སོ་སོ་སོའི་ལས་འགན་ཅིག་ཡོད་བསྡད་པ་དེ་ཡིན་དེ་དངོས་གནས་རང་ད་ང་རང་ཚོ་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ནི་རྒྱུ་འབྲས་སྤངས་པའི། ང་ཚོ་སྤྱིར་བཏང་གི་འཇིག་རྟེན་སྐད་ཆ་བཤད་པ་ཡིན་ན་ནི་སོ་སོ་ངོ་གནོང་མི་དགོས་ཅིག་ད་ལྟ་བོད་མི་རིགས་དཀའ་ངལ་དེ་འདྲ་ཅིག་གི་ད་དུས་ཚོད་ཡང་ད་འགྲིམ་བྱས་བསྡད་བསྡད་ཀྱི་ཡོད་རེད། དེའི་སྐབས་ལ་ཡ་ད་བོད་ནང་ལོགས་ཀྱི་མི་དེ་རིགས་ང་ཚོ་རེ་བ་རུ་རྒྱག་གི་ཡོད་རེད། སོ་ད་ང་ཚོ་རེ་བ་རྒྱག་གི་ཡོད་པ་ཡིན་དུས་ཙང་ནས་ཅིག་དངོས་གནས་ད་ང་ཚོ་མི་རིགས་འདི་མི་རིགས་ཤིག་གི་ཆ་ནས་བཤད་པ་ཡིན་ན་ད་ང་ཚོ་དམིགས་བསལ་གྱི་ད་ལས་འགན་འཁྲི་བསྡད་པ་ཞིག་དང་དུས་ཚོད་གཉན་འཕྲང་ཅིག་འགྲིམ་གྱི་ཡོད་པ་ཡིན་དུས་ཙང་ནས་ཚང་མ་ལོག་གི་ད་དེ་རིང་མ་བྱས་ན་ག་དུས་བྱེད། དེ་རིང་མ་བསྒྲུབ་ན་ག་དུས་བསྒྲུབ་བསམ་པ་བྱས་ནས་རིག་པ་སྒྲིམ་དགོས་རེད། རེད་བ། དེ་རིག་པ་སྒྲིམ་ཤོག་ཟེར་ནས་ངས་ལབ་ག་ཡོང་བ་ཡིན་མ་གཏོགས་ངས་གཏམ་གསར་པ་བཤད་ག་ཡོང་བ་མ་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཡིན་ན་ཡང་ད་འདི་ལབ་པ་ནང་བཞིན་གྱི་དེ་དོན་དག་དེ་སེམས་ལ་ངེས་པ་བྱས་ནས་བྱེད་རྒྱུ་རེད་མ་གཏོགས་ང་ཚོ་འདྲ་ཤག་ཤག་བྱས་ནས་ཉི་མ་སྐྱེལ་གྱི་ཡོད་མ་རེད་ད། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཚང་མ་ལོག་གི་ད་བར་དུ་ཧུར་ཐག་བྱེད་པ་དོན་ཡིན་ཧུར་ཐག་པ་ཐག་བྱེད་དགོས་རེད། བཀྲ་ཤིས་བདེ་ལེགས། ད་སྐད་ཆ་རྫོགས་མ་སོང་ངས་ད་ག་རེད། ཐུགས་རྗེ་ཆེ། བྱས་ད་ག་ཡིན།